དེའི་གོང་གི་ལེ་ཚན་དེ་ལ་ཡང་ངས་བརྒྱུད་རིམ་ཁ་ཤས་ཅིག་རྣམ་པ་ཚོར་ཞུས་ཚར་བ་ཡིན། ག་རེ་ཟེར་ན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་སྐུ་གསུང་ཐུགས་ཀྱི་གི་ཡོན་ཏན་ལ་ཡང་ཨ་ནི་གཞི་མེད་སྐུལ་འདེད་བྱས་འོང་ངས། ཨ་ནི་དེ་ལ་ཡང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་མཛད་དཀའ་བཟོ་འོང་ངས། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ནི་ཡང་མཚན་སྨད་ཞུ་འོང་ངས། དེ་སྐད་དེ་གི་གཞུང་གི་བརྒྱུད་རིམ་ཅིག་ཡོད་ར། དེ་ངས་རྣམ་པ་ཚོ་ནང་ད་ལྟ་གོང་གི་སྡེ་ཚན་དེར་འདུག་ཅེས་བཤད་བཤད་ཡོད། ཁོ་ཚོ་ཡོང་དགོས་རྒྱུ་མཚན་ན། ད་དེའི་ཁྲོད་དུ་ནང་ལོགས་ནས་ག་རེ་སླེབས་ཡོད་རེད་ཟེར་བ་ཡིན་ན། ད་རིགས་གཅིག་དེ་ད་ལྟ་ག་རེ་ཟེར་ན། གཏེར་མ་བསམས་ནས་བླ་མ་མ་བསམས་པ་བྱས་གཏེར་མ་བསམས་ནས་ཟ་ཡ་དང་འཐུང་ཡ་དང་ད་དེ་འདྲ་གི་འཛམ་བུ་གླིང་སྒང་ནང་ང་ཚོའི་ལག་པ་དེ་རིང་པོ་ར། ཤར་ཨ་མེ་རི་ཀ་ནས་ཡུ་རོབ་ནས་ཨེ་ཤི་ཡ་ནས་ཚང་མ་ཉོ་གི་ཡོད་ར། དེ་འདྲ་སོང་ཙང་དེའི་ཐོག་ཚོ་འཇགས་འོ་ཡ་གི་ཨ་ནི་ཅི། ཨ་རི་གི་ནང་ཡིན་ན་ཌོ་ལར་དང་ཡུ་རོབ་གི་ཡིན་ན་ཡུ་རོ་པིན་དང་དེ་ནས་ཨེ་ཤི་ཡ་ནང་ལོགས་གི་ད་དེ་ཚོ་བྲིས་ནས་འཇགས་འོ་ཡ་ཅིག་ཡོད་ར། ཨོ། ད་དེ་སྐད་བྲིས་ཏེ་ཟ་ཡ་གི་ཆེད་དུ་བཏུང་ཡ་གི་ཆེད་དུ་དེ་ལ་བརྟེན་ནས་ནི་སྐྱིད་པོ་རྒྱག་པ་བཏང་ཡ་དཀའ་ལས་བརྗོད་མ་དགོས་པ་བྱས་ནས་དེ་ནི་འདུག་བྱས་ནས་དྲན་སླེབས་ངེས་གི་ད་གནས་ཆུང་རྡ་རམ་ས་ནང་ད་ཀའོ་ཙི་རིང་ལུགས་པ་དེ་འདྲའི་གི་སྡེ་ཚན་གཅིག་སླེབས། ད་དེ་ཚོ་བྲིས་དེ་ནི་ག་རེ་ཡོད་མ་རེད་ཟེར་བ་ཡིན་ན་ཁོ་ཚོ་ནང་ངོ་ཚ་ཡ་ཡོད་མ་རེད། ལས་རྒྱུ་འབྲས་སྲུང་མ་རེད། བྱ་བ་སྔ་ཕྱི་ཁས་ལེན་གི་མ་རེད། དེ་ཚོ་ཚང་མ་གི་ག་རེ་ཟེར་ན་ཨ་ནི་ཁ་ནས་ད་ཁོ་ཚོས་བྱ་བ་སྔ་ཕྱི་བཤད་གི་རེད། ལས་རྒྱུ་འབྲས་བཤད་རེད། ཡ་རབས་བཟང་སྤྱོད་བཤད་གི་རེད། མི་རིགས་མཐུན་སྒྲིལ་བཤད་གི་རེད། ཆོས་ལུགས་མཐུན་སྒྲིལ་བཤད་གི་རེད། ད་དེ་ནང་གི་མི་རིགས་ད་བོད་ཀྱི་མི་རིགས་ཀྱི་གནད་དོན་བཤད་གི་རེད། རྒྱལ་ཁབ་ཀྱི་གནད་དོན་བཤད་གི་རེད། ཁོ་ཚོ་ཁ་གི་དེ་འདྲ་བཤད་གི་ད། ཡིན་ནའང་དོན་དག་ནང་ལོགས་སྤོ་ཅོག་སིང་སིང་། ཕྱིན་ཅི་ལོག་ཏག་ཏག་རེད། ཁོ་ཚོ་ཤར་ཕྱོགས་བཤད་གི་འདུག་ཁྱོད་རང་ནུབ་ཕྱོགས་ནང་བསམ་བཏང་སྡོད་དང་ཏག་ཏག་སླེབས་གི་རེད་ཁོ་ཚོ། དེ་འདྲ་རྐྱང་རྐྱང་བཤད་ནས་དེ་འདྲ་རྐྱང་རྐྱང་བྱས་ནས། ད་བྱེད་མཁན་གྱི་སྡེ་ཚན་གཅིག་འདུག་ཨ། ད་དེ་ཚོའི་རིགས་གཅིག་གི་མགོ་སྐོར་བཏང་དེའི་འོག་ནང་ལོགས་ནང་། ཁོ་ཚོའི་གི་ལས་བྱ་འཇོག་དང་ཁོ་ཚོའི་གི་བྱས་བྱ་འཇོག་དེ་སྐད་བྲིས་ཏེ། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་དགོངས་དོན་ཡིན་མདོག་མདོག་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་ཐུགས་དཀྱིལ་ནས་ཁོ་ཡོད་མདོག་མདོག་དེ་འདྲའི་བྱས་ན་མང་ཚོགས་མགོ་སྐོར་དང་སྐྱག་རྫུན་ལབ་དེའི་ཁྲོད་དུ་ནང་ལོགས་ཨ་ནི་མང་ཚོགས་རྣམ་པ་བརྟག་དཔྱད་བྱེད་མི་ཐུབ་ནི་ངས་རིགས་གཅིག་སྐྱེ་ཡོང་གི་རེད། ད་དེ་ཚོ་ཁྲིད་དེ་གི་གནས་སྟངས་བསྟན་ཡོང་གི་རེད། མི་ངན་གནས་སྟངས་བསྟན་ཡོད་རེད། ཁོ་ཚོ་མགོ་ཚོས་ཡོད་མ་རེད་ཡིན་གྱི་ད་ཁོ་ཚོ་མགོ་སྐོར་འོག་ལ་ཐེབས་འགྲོ་གི་ཡོད་རེད། ད་དེ་འདྲའི་གི་མགོ་མི་ཚོས་ད་དེ་ཚོ་ག་བ་ལ་བེད་སྤྱོད་གཏོང་གི་ཡོད་རེད་ཟེར་ཁ་གང་དུ་ནང་ཁོ་ཚོས་བཤད་བཤད་འཇོག་རྫུན་གྱི་འཁོར་ལོ་བསྐོར་བཤད་འཇོག་དེ་ཚོའི་ཐད་ཀྱི་རྫུན་ཁུག་བཏུས་ཡོང་མཁན་གྱི་ཨ་ནི་རྟོག་ཞིབ་པ། ང་དང་ང་འདྲ་ཡི་གི་ཨ་ནི་གང་ཟག་དེ་སྐད་དེ་དུས་ནས་ཁོ་ཚོ་གྱོད་རྡུང་རྒྱག་ས་སླེབས་ཡོད་ད། ཅི་རེད། ད་ཡིན་ནའང་ཁོ་ཚོ་དེ་གྱོད་རྡུང་དུ་ཞེ་དྲག་ད་བཏང་ཐུབ་ཡ་གལ་ཡོད་མ་རེད། ག་རེ་ཟེར་ན་གཞན་དག་ཚང་མ་གི་གནས་ལུགས་བཤད་འདུག་ཡོད་ར། གནས་ལུགས་བཤད་འདིར་ད་ཁོ་ཚོས་གསལ་བཤད་ན་མ་གཏོགས་གཞན་ཁོ་ཚོས་རྒྱུ་མཚན་བཤད་དགོས་ན་ཁོ་ཚོས་བཤད་ཡ་ཡོད་མ་རེད། ག་རེ་ཟེར་ན། རྟོག་ཞིབ་པ་དེ་སྐད་དྲིས་དུས་སྦྱོར་ཀློག་ནང་ལོགས་ནས་ཁོ་ཚོ་རྒྱབ་རྟགས་ནང་ག་རེ་ཡོད་ཟེར་དྲང་བདེན་དེ་ཡོད་རེད། གནས་ལུགས་དེ་ཡོད་རེད། དེ་དྲང་བདེན་དང་གནས་ལུགས་ནང་ལོགས་ནས་སུ་ཡང་ཁོ་དེ་ཆོག་གི་མ་རེད། ཆོག་གི་མ་རེད། ད་ཁོ་ཚོས་ག་རེ་བྱས་ཟེར་དེ་གོང་དུ་གཡོ་སྒྱུ་ཅིག་འཕྲོ་ཡ་དེ་རེད། གཡོ་སྒྱུ་ཅིག་འཕྲོ་ནས་ད་ལྟ་གོང་དུ་མགོ་སྐོར་བཏང་བཤད་འཇུག་མི་རྣམ་པ་དེ་ཚོ་ཨ་ནི་བེད་སྤྱོད་བཏང་ཡ་དེ་རེད། ཁྱོད་དེ་ཁ་གཅིག་བྱས་ཡོད་ད་གཉིས་བྱས་ཡོད་ད་སྐྱག་རྫུན་ལ་མགོ་སྐོར་བཏང་གི་ཡོད་རེད། འོང་དེ་བྱས་སྡོད་ཡོད་རེད། དེ་འདྲ་སོང་ཙང་དེའི་གི་བརྒྱུད་རིམ་གྱི་ཁྲོད་དུ་ནང་ལོགས་ད་ག་རེ་ཡོད་མྱོང་གི་ཡོད་རེད་ཟེར་བ་ཡིན་ན། ད་རེས་ཀྱི་ཡང་བསམ་ན་ཏོག་ཙམ་བཏང་ཐུབ་པ་ཅིག་ཡིན་ན་བསམ་གཏིང་གི་ཡག་པོ་བཏང་མི་ཐུབ་ནི་དེ་འདྲའི་གི་རིགས་ཅིག་སླེབས་ཡོད། དེ་གའི་གྲས་དེ་ག་རེ་སླེབས་ཡོད་རེད་ཟེར་ཁོང་ཚོའི་གོང་དུ་བཤད་བཞག་འཇོག་གནས་ལུགས་དང་རྒྱུ་མཚན་ཅིག་གི་རྫུན་མ་བཤད་བཞག་ཅིག་ཡོད་ར། དེ་ཚོའི་གི་རྒྱུ་ནང་ལོགས་དེ་ནང་ལོགས་རྒྱལ་བ་ཐམས་ཅད་མཁྱེན་པའི་ཐུགས་དགོངས་དེ་ཡོད་མདོག་མདོག་ཅན་མང་ཚོགས་ནང་ལོགས་དྲངས་སྡོད་འདུག་ཡོད་ར། དེ་འདྲ་སོང་ཙང་མི་མང་རྣམ་པ་ཁ་ཤས་ཅིག་གིས་དེའི་སྤྱོད་ཡུལ་ནང་རྒྱལ་བ་ཐམས་ཅད་མཁྱེན་པའི་ཐུགས་དགོངས་ཡོད་ཡོད་ས་རྒྱལ་བ་ཐམས་ཅད་མཁྱེན་པ་དེ་ཡང་དེ་ཉིད་ད་ལྟ་གི་མི་ངན་དེ་ཚོའི་གི་བྱ་བ་ནང་བཞིན་ནི་དེ་འདྲ་ཡིན་ས་ར་བསམ་དོགས་པ་སྐྱེས་པའི་ཐོག་ནས་རྒྱལ་བ་ཐམས་ཅད་མཁྱེན་པར་མཚན་སྨད་ཞུ་མཁན་རིགས་གཅིག་ཡོད། དེ་འདྲ་སོང་ཙང་ད་ལྟ་གི་རིགས་གསུམ་སླེབས་སོང་ཨ། རིགས་གཅིག་དེ་གཡོ་སྒྱུ་དྲན་འཕྲུལ་སྒོ་ནས་ཁོ་ཚོ་དེའི་རྫུན་མགོ་ཚོས་མཁན་དེ་ཚོས་ཨ་ནི་ཅི་ད་ག་རེ་ཟེར་ན་གོང་དུ་བླ་མ་མ་བསམ་གཏེར་མ་བསམ་སླེབས་འོང་མཁན་གྱི་དེ་ཚོ་སྡེ་ཚན་དེ་གས་ཨ་ནི་རྣམ་པ་རིགས་གཅིག་དེ་མགོ་སྐོར་བཏང་། ཨ་ནི་རྣམ་པ་རིགས་གཅིག་གི་དེ་ཚོ་ལ་མི་འདུག་ད་གཞན་གཅིག་གི་དེ་ལ་ཡིད་དེ་ཙམ་དུ་མི་བྱེད། ཨ་ནི་སོ་སོ་ལྟ་ཡིག་དང་ཞིབ་འཇུག་དང་ཡག་པོ་བྱས་མ་ཐུབ་རྒྱལ་བ་རིན་པོ་ཆེ་དེ་ནང་ལོགས་ལ་ཡོད་ཡིན་ས་རེད་བསམ་མཚན་སྨད་ཞུ་མཁན་གྱི་དེ་འདྲའི་གི་སྡེ་ཚན་གསུམ་འདྲ་བོ་གཅིག་འདུག་སྡེ་ཚན་གསུམ་ནང་ལོགས་ད་ཉེ་ཡི་ཆ་ནས་ག་རེ་སླེབས་འདུག་ཡོད་རེད་ཟེར་བ་ཡིན་ན། ད། དེ་འདྲ་གི་སྡེ་ཚན་གསུམ་གྱི་ནང་ལོགས་ནས་བྱས་ན་འཇིགས་སུ་རུང་བ་དང་ངོ་མ་དེ་ག་རེ་རེད་ཟེར་བ་ཡིན་ན་ད་ལྟ་གོང་གི་ཨང་དང་པོ་དེར། མ་རབས་གཡོ་སྒྱུ་ཁྲམ་གསུམ་གྱི་དེ་འདྲས་བྱས་ནས་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཐུགས་དགོངས་ཡིན་མདོག་མདོག་ཅིག་སྐྱག་རྫུན་ལ་མི་མང་མགོ་སྐོར་བཏང་ནས་སྤྱི་ཚོགས་དཀྲུག་ཤིང་བརྗོད་ནས་ད་ཁོ་རང་ཚོ་གི་ད་བྱས་བྱ་འཇོག་གི་ནག་ཉེས་ཅིག་ཡོད་རོགས་དེ་ཚོ་བྲིས་ཏེ་ཁོ་ཚོས་བྱས་བྱ་འཇོག་དེ་ཚོ་ཆོལ་ཁ་གི་གནད་དོན་རེད་མདོག་མདོག་ཆོས་ལུགས་ཀྱི་གནད་དོན་རེད་མདོག་མདོག་ད་དེ་རྒྱལ་ཁབ་ཀྱི་གནད་དོན་ཡིན་མདོག་མདོག་མི་རིགས་ཀྱི་གནད་དོན་ཡིན་མདོག་མདོག་ད་ཐ་ན་གཡུ་ཤོར་ད་ཅི་དེ་འདྲའི་གི་འདྲ་མིན་སྣ་ཚོགས་བཤད་ནས་དེ་ཚོ་བྲིས་ཏེ་འཇིགས་སུ་རུང་ཨང་དང་པོ་རེད་ད། ཨང་དང་པོ་དེ་ད་ཅི་བྱས། འོ་གཉིས་པ་དེ་ག་རེ་རེད་ཟེར་བ་ཡིན་ན། དེ་ནས་ད་ལྟ་བརྟག་དཔྱད་གདེང་གིས་བྱས་མ་ཐུབ་པ་བྱས། བརྟག་དཔྱད་ཏོག་ཙམ་བྱས་ནས་སོ་སོ་སོ་བརྟག་དཔྱད་ནང་ཏོག་ཙམ་བྱེད་ཁ་བྱས་ཅིག་བྱེད་ཁ་བྱས། ཨ་ནི་དེའི་ཐོག་ནས་ག་རེ་ཟེར། དངོས་པོའི་གི་གནས་དངོས་པོའི་གནས་ཚུལ་ལ་བརྟག་ཞིབ་བྱས་ནས་དེ་ཙམ་བྱས་མ་ཐུབ། སོ་སོའི་བསམ་བློའི་གི་ཐོག་ནས་ཅིག་ཕར་བཟོ་ནས་ཨ་ནི་དེ་ཡིན་ས་རེད་བསམ་དྲན་བསྡད་ནས་དེ་འདྲའི་སྡེ་ཚན་དེ་གཉིས་པ་དེར་འཇིགས་སུ་རུང་། ད་དང་པོ་དང་གཉིས་པ་གཉིས་དེ་བར་དུ་ནང་ད་ལྟ་ངའི་ཡིག་ཆ་ནས་ཏོག་ཙམ་ད་ཁོ་ཚོས་ཟིན་གནང་དུ་ཡོད་རེད། ཟིན་ག་རེ་གནང་དུ་ཡོད་རེད་ཟེར་བ་ཡིན་ན། དང་པོ་དེ་གི་ད་ལྟ་གི་གསུམ་པ་ཅིག་གཉིས་པ་ཅིག་འདུག་བ། ག་རེ་ཟེར་ན། ཁོ་ཚོས་ཀྱི་བསམ་དང་དང་པོ་དེ་གི་བསམ་དང་བྱེད་སྟངས་ཚང་མ་རྒྱལ་བ་རིན་པོ་ཆེ་གི་དགོངས་དོན་ཡིན་མདོག་མདོག་དེའི་རྒྱབ་ལོགས་རྒྱལ་བ་རིན་པོ་ཆེ་ཡོད་ཕྱིར་བསམ་དོགས་པ་ཟ་ནས་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་ནང་གི་སྡེ་ཚན་ཅིག་འདུག་བ། ཨོ་དེ་སྐད་དང་། ད་ད་ལྟ་དང་པོ་དེ། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་ཨ་ནི་ཅིག་ཐུགས་དགོངས་རེད་མདོག་མདོག་ཅན་སྐྱག་རྫུན་ལ་མི་མང་མགོ་སྐོར་བཏང་ནས་དེ་གཉིས་བར་དུ་ནང་ད་ཁ་ཚང་ག་རེ་བྱས་ཡོད་ཟེར་ན་ཁོ་ཚོས་དེ་བྱས་ཡིན་ལབ་ཡོད་ད། རྒྱལ་བ་རིན་པོ་ཆེ་ནི་ཕར་ཕྱོགས་དེ་མཚན་སྨད་ཞུ་གི་འདུག་ལབ་ཡོད་ད། ཐ་མ་གཅིག་འདུག་བ་གསུམ་གཉིས་པ་དེ། དེ་གི་མཚན་སྨད་ཞུ་གི་འདུག་ད་དེར་མདོ་ནས་བྱས་ཡིན་ལབ། དོན་དག་རྡོག་རྡོག་བྱེད་ཡ་ཡིན་ན་གཉིས་ཀ་དེ་ག་རེ་ཟེར་ན། མདོག་ནག་པོ་ནག་རྐྱང་བྱ་ཕོ་རོག་དང་ཕག་པ་ནག་པོ་གཉིས་དང་གཅིག་པ་གཅིག་རྐྱང་རེད། གཉིས་ཀ་ནག་པོ་ནག་རྐྱང་རེད། ནག་པོ་ནག་རྐྱང་ནང་ལོགས་ལ་ད་ལྟ་དེ་འདུག་བ་ཡོད་རེད། ད་ལྟ་ཡོད་གང་གི་ཚོ་འཇིགས་སུ་རུང་བ་ཆེ་བ་ཡོད་རེད། གཞན་དག་དེ་ཚོ་ག་རེ་ཟེར་ན། ཚོགས་པ་དང་སྒྲིག་འཛུགས་དང་དེ་འདྲས་ཀྱི་མགོ་འཇོག་དེ་འདྲས་ཁོ་ཚོ་ཡོད་མ་གཏོགས་ཤུགས། ད་ལྟ་གི་དེ་ད་ལྟ་གི་དང་པོ་དེ་ཞེ་དྲག་གི་འཇིགས་སུ་རུང་བ་ཡོད་རེད། ག་རེ་ཟེར་ན། ད་ལྟ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་རྒྱུ་མི་ལོ་66་གྲངས་ཙམ་དཀའ་ལས་བརྒྱབ་ནས་བཙུགས་བཞག་རྒྱུ་1960་ལོ་ནས་དབུ་བཙུགས། 62་ལོ་ནང་ལོ་ནས་ད་བཅའ་ཁྲིམས་ཟིན་ཏེ་དེ་འདྲས་བྱས་ནས་བོད་མི་གི་སྒྲིག་འཛུགས་ཟེར་བཙན་བྱོལ་སྤྱི་ཚོགས་ནང་གནས་མཆོག་རྡ་རམ་ས་ནས་མར་བཙུགས་ནས་གཞིས་ཆགས་ཁག་ལ་སོགས་པ་དེ་ཚོ་ཚང་མ་ནས་ཆོས་འདི་ངེད་ཀྱི་ཚོགས་པ་ཅིག་བཙུགས་ནས་ཚོགས་པ་དེ། དེ་ནི་ག་རེ་ཟེར། བོད་མིའི་སྒྲིག་འཛུགས་ཟེར་བ་དང་བོད་མིའི་སྒྲིག་འཛུགས་དེ་ཡང་དག་པའི་དམངས་གཙོ་བཅོས་ཡིན་ཟེར། དེ་2021་གི་ཟླ་བ་5་པའི་གི་ཚེས་24་ཉིན་ཀ་ནས་སྲོག་ཐོག་བཏང་ནས་ཁོ་ཚོས་འཕྲོག་ཚར་ད། འཕྲོག་བཞག་ངས་དེ་སྐད་བྲིས་ཏེ་ད་ད་ལྟ་གི་གཉིས་པ་དེ་ལོ་གདོང་ལེན་བྱེད་ཀྱི་ཡིན་མདོག་མདོག་ཅན། ད་ཁ་ཚིག་གནས་མཆོག་རྡ་རམ་ས་ནང་ཨ་ནི་ཚོགས་པ་རྒྱས་ཟེར་ཡིན་ན་བ་ཞིག་དེ་འདྲའི་ལག་ཅིག་དེ་ནི་ད་ལྟ་གི་སྒྲིག་འཛུགས་དེ་ཁོ་ཚོས་འཕྲོག་ཚར། དེའི་ཐོག་ནས་ཡིན་ན་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་གདོང་ལེན་བྱེད་ཀྱི་ཡིན། ད་གདོང་ལེན་དངོས་གནས་ཅིག་བྱས་ན་ད་བཀའ་དྲིན་ཆེ་ཐུགས་རྗེ་ཆེ་ལབ་ར། དེ་འདྲ་མ་རེད། ག་རེ་བྱས་ན་སོ་སོའི་བྱས་བཞག་རྒྱུ་ནག་ཉེས་དེ་འགན་སྲུང་རྒྱུ་བྱས་ཀྱི་ཆེད་དུ་ནོ་གཞན་གདོང་གི་ཡིན་ལབ་དེར། ད་ནག་ཉེས་འགན་སྲུང་བྱས་ནག་ཉེས་ག་རེ་ཟེར། ཁོ་ཚོ་ནག་ཉེས་རྒྱལ་བ་རིན་པོ་ཆེ་དངོས་གནས་དྲང་གནས་མི་ལོ་66་གྲངས་ཙམ་དཀའ་ལས་བརྒྱབ་བཙུགས་བཞག་རྒྱུ་གི་དམངས་གཙོ་དེ་གཏོར་བཞག་རྒྱུ་དེ་ནག་ཉེས་ཁྱེད་ཚོས་ག་རེ་བསགས་ཡོད། ཧེ་མ། དེ་འདྲའི་གི་དམངས་གཙོ་དེ་ལྟར་དེའི་ཐོག་ནས་མི་གཅིག་ནང་སྐད་ཅོར་ཡོད་ན་མི་འདང་ཡག་གི་ཁྲིམས་ཐོག་བསམ་བཏང་བ་ཡིན་ན་དེ་འདྲའི་གི་གནད་དོན་ཆགས་ཡོད་རེད། ད་དེ་ཚོ་བཀག་ཡག་གི་འགན་སྲུང་བྱེད་ཡག་གི་ཆེད་དུ་ནོ་ནི་ད་ལྟ་དེ་ཟེར་ནས་ཨོ་སི་ཀྲི་ལི་ཡ་སྡོད་ནས་རྣམ་པ་ཚོ་ནང་མཐོང་མྱོང་ཡོད། འདི་ག་རེ་ཟེར་བརྙན་ནང་ལོགས་ངས་ཁ་སང་བཞག་ཡོད་དེ་ནོ། གངས་སེང་ཟེར་གྱི་འདུག་ཁོ་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་གི་འདུག་དེ་ཚད་མ་རེད། སྤྱིར་བཏང་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་ནས་གངས་སེང་དང་འདྲ་ཡི་གི་མང་པོ་རེད་ད། ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་དང་སངས་རྒྱས་ཀྱི་བསྟན་པ་དང་དེ་ནས་དགེ་འདུན་གྱི་སྡེ་དང་ད་དེ་ཚང་མ་མཚན་སྨད་ཞུ་ནས་ང་ཚོའི་བོད་པའི་གི་སྤྱི་ཚོགས་ནང་ལོ་བཙན་བྱོལ་སྤྱི་ཚོགས་ནང་ལོ་མི་དཔེ་བརྒྱ་ཚད་ཡོད་ད། བརྒྱ་ཚད་ཡོད། ད་དེའི་ནང་ལོགས་ནས་ད་ཁ་ཤས་ཡིན་ན་མངོན་གསལ་དོད་པོ་གི་ཐོག་ནས་ད་སྤྱི་ཚོགས་ཀྱི་དྲ་རྒྱ་དང་དེ་འདྲའི་ཐོག་ནས་ད་མཚན་སྨད་ཞུ་ས་ཡོང་ཡོད་མ་རེད། ད་དེ་མཚན་སྨད་ཞུ་ས་གི་སྤྱི་ཚོགས་དྲ་རྒྱ་ཐོག་ནས་ཡོང་མཁན་དེ་ཚོ་ད་སྔ་མ་ནང་ལོགས་ནས་ཡོང་འདུག་ད་སྡུག་ཤོས་ཅིག་དེ་ག་དུས་སླེབས་པ་ཟེར་2016་ནང་ལོགས་ནས་ཚུར་སླེབས་པ་རེད། 2016་ནང་ལོགས་ནས་ཚུར་སླེབས་ནས་ག་རེ་སླེབས་པ་རེད་ཟེར་བ་ཡིན་ན་ཨ་ནི་ཨ་མེ་རི་ཀ་གི་ནང་ལོགས་ནས་ཚུར་སླེབས་རེད། ཨ་མེ་རི་ཀ་ནང་ལོགས་སུ་སླེབས་པ་རེད། མི་ལ་རང་བཙན་ཟེར་བ་དེ་སྐད་བྲིས་དེ་སྐད་ནི་པ་མགོ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་སངས་རྒྱས་བཅོམ་ལྡན་འདས་བཟུང་ནས་རྒྱལ་བ་རིན་པོ་ཆེ་བཟུང་ཨ་ནི་ད་ལྟ་ང་ཚོ་གི་དགེ་འདུན་གྱི་སྡེ་ག་རེ་ཚོ་ད་ལོག་པ་ལོག་ཉེས་བྱས་རང་གཞུང་གི་སྡེ་ག་ཡོད་ན་དེ་ཚང་མ་ནང་ཆོས་བརྒྱུད་རིས་སུ་མ་ཆད་པའི་བླ་ཆེན་རིས་སུ་མ་ཆད་པ་ཚང་མ་ནང་ལོགས་མ་མཚན་སྨད་ཞུ་ནས་སླེབས་རེད། ད་དེ་གི་ལན་དོན་ནང་བྱས་ན་ནི་དེ་ཐུབ་བསྟན་ཐོགས་མེད་ཟེར་གྱི་དོན་རེད། ད་དེ་གི་ད་ག་རང་བྱས་ནས་སླེབས་རེད། ད་དེའི་འོག་ནང་ལྷག་བསམ་མཁའ་སྤྱོད་ཟེར་གྱི་ཡོད། དེ་གི་ད་ག་རང་བྱས་ནས་མ་སླེབས་རེད། ད་དེའི་སྔོན་ནང་ལོགས་ད་བྱས་ན་ངས་གི་ད་ག་རེ་བྱས་རེད་ཟེར་ན། ཤོག་ཁག་གཉིས་ནང་གཅིག་རེད། ད་དོལ་རྒྱལ་གྱི་གནས་ཚུལ་དེ་འདྲ་ནས་ད་དུས་ཆེན་ཚེ་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་ཡ་དང་ད་དགེ་འདུན་གྱི་སྡེ་ནང་དུ་མར་བསྟན་ནས་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་ཡ་དང་དེ་འདྲ་གི་ཡོང་འདུག་ཡོད། ད་དེ་ཚོ་སྤྲད་དེ་ད་ལྟ་མར་དུས་ཆེན་སླེབས། ད་དེའི་རྗེས་ནང་ལོགས་ད་སུ་སླེབས་རེད། ད་ང་ཚོ་ད་དེ་གཞན་དག་གི་མང་པོ་ཡོད། ད་དེ་ཚོ་མེན་ཀོ་རྡོ་རྗེ་ཟེར་ཡིན་ན་ད་དེ་འདྲ་མང་པོ་ཡོད་ད། ད་ཡུ་རོབ་ནང་ལོགས་ནས་སུ་སླེབས་རེད་ཟེར། སྡིག་པ་ར་ཛ་ཟེར་དེ་སླེབས། སྡིག་པ་ར་ཛ་གི་ད་དཔེ་ད་དེའི་སྒང་ནང་ལོགས་ནས་མར་ཁ་བཏང་ཐུབ་པ་སངས་རྒྱས་བཅོམ་ལྡན་འདས་སྐུ་འདྲ། རྒྱལ་བ་རིན་པོ་ཆེ་སྐུ་འདྲ། དེ་ནས་ང་གྲུབ་དབང་དཔོན་སློབ་རིན་པོ་ཆེ་སྐུ་པར། ད་དེ་ཡིན་དུས་ད་ལྟ་དེ་གི་མཁན་པོ་འཇིགས་མེད་ཕུན་ཚོགས་ཀྱི་སྐུ་པར་དེ་ཚོ་ཚང་མ་རྡོག་རྫིས་བཏང་བློ་ཁོག་ཞེ་པོ་ཅིག་བྱས་སོང་དུ་ཞེ་པོ་ཅིག་བྱས་ཡིན་མདོག་མདོག་བྱས་ནས་དེ་འདྲས་བྱས་མཁན་སླེབས། ཨ་ནི་གངས་སེང་སླེབས། གངས་སེང་ག་རེ་སླེབས་རེད་ཟེར། གངས་སེང་གི་ད་ནི། ད་མཚན་སྨད་ཞུ་སླེབས། མཚན་སྨད་ཞུ་སླེབས་པ་མི་ཚད་རྒྱལ་བ་རིན་པོ་ཆེ་བསད་ས་ར་ད་བསད་དགོས་རེད། རྫོགས་ཆེན་སྐད་ཆ་བཤད་འདུག་སླེབས། དེ་འདྲའི་གི་བརྒྱུད་རིམ་དེའི་ཁྲོད་དུ་ཨ་ནི་གངས་སེང་དེ་བྱས་ཡིན་ལ། ད་ལྟ་གི་གང་མ་གི་རྒྱལ་བ་རིན་པོ་ཆེ་གི་ བཙུགས་བཞག་ཚེ་ཡང་དག་པའི་གི་དམངས་གཙོ་འཕྲོག་བཅོམ་རྡུང་རྩ་མེད་བཏང་བཞག་མཁན་གྱི་དེ་འདྲའི་གི་སྡེ་ཚན་དེ་གི་ག་རེ་ལབ་རེད་ཟེར་ཡིན་ན། ད་གངས་སེང་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུས་སོང་། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་བ་སོང་ཙང་གངས་སེང་ཁྲིམས་ཐོག་གཏུག་ཡིན། ད་གངས་སེང་དེ་ན་གངས་སེང་ཚོ་ད་ངོ་ལོག་རྒྱག་ཡིན་ཟེར། ད་དེ་འདྲའི་གི་ལབ་འདུག་ཨོ་སི་ཀྲི་ལི་ཡ་ནང་འགྲོ་གི་རེད་ཟེར། ད་ངས་རྣམ་པ་ཚོ་ན་ག་རེ་བཤད་འདོད་ཡོད་རེད་ཟེར་བ་ཡིན། བརྒྱུད་རིམ་དེའི་ཁྲོད་དུ་ནང་ལོགས་ན་ད་གངས་སེང་གི་ཁ་ཚང་ད་གྲ་སྒྲིག་བྱས་ནས་སྒུག་སྡོད་སོང་། ད་ཨོ་སི་ཀྲི་ལི་ཡར་སྡོད་མཁན་གྱི་ད་ལྟ་གི་ད་རྒྱལ་བ་རིན་པོ་ཆེ་གི་དམངས་གཙོ་འཕྲོག་བྱེད་མཁན་གྱི་ཚོ་དེ་ཡོད་ཨ། ཁོ་ཚོས་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། ཨ་ནི་ད་གངས་སེང་དེ་བྱེད་ཀྱི་ཡིན་ལབ་ཡོད་རེད། ད་གངས་སེང་ཚོ་ངོ་འབོད་ངོ་ལོག་སྐད་འབོད་བྱེད་ས་འགྲོ་གི་ཡིན། ད་གངས་སེང་གི་གྲ་སྒྲིག་བྱས་རེད། གངས་སེང་ག་རེ་བྱས་རེད། ཨ་ནི་གངས་སེང་གིས་ད་སྐད་ཆ་ག་རེ་བཤད་ཡོད་རེད། ད་ཁོ་གངས་སེང་གིས་རྒྱལ་བ་རིན་པོ་ཆེ་དེ་འདྲས་བྱས་ནས་བོད་ཟེར་བ་དེ་གི་རང་བཙན་ཟེར་བ་དེ་སྐད་བྲིས་ཏེ། རྩོད་པ་བྱེད་པ་ལ་རྩ་བ་ག་རེ་མེད་པ་བཟོ་དགོས་འདུག་བཙན་བྱོལ་སྒྲིག་འཛུགས་མེད་པ་བཟོ་དགོས་འདུག་རྒྱལ་བ་རིན་པོ་ཆེ་མེད་པ་བཟོ་དགོས་འདུག་དེ་གཉིས་མ་ཡོང་ན་བོད་རང་བཙན་རྩོད་ཡ་གི་ད་གཞི་རྩ་མི་འདུག་མདོག་མདོག་སྐད་ཆ་དེ་བཤད་འདུག་ཁོ་བོད་རང་བཙན་རྩོད་ཡིན་ཟེར་ཁ་ལ་དུས་སུ་བཤད་ཡོད་ད། འོ་ནས། ཨ་ནི་བྱས་པ་ཡིན་ན་བོད་རང་བཙན་རྩོད་པ་ཡིན་ན། ཁོ་ང་ཚོས་བཙན་བྱོལ་ནང་ལོགས་ཡོད་བཞག་འཇོག་གི་བོད་མི་100%ནང་1%རེད། དེ་གི་སྒྲིག་འཛུགས་གཅིག་རེད། དེ་གཏོར་དགོས་ཡ་གལ་མེད་ཨ། སྐྱབས་མགོན་རྒྱལ་བ་ཐམས་ཅད་ང་ཚོ་བོད་མི་ཐམས་ཅད་ཀྱི་ཡ་བརྩི་འདི་ས་གི་བོད་མི་མང་ཆེ་ཤོས་ཀྱི་བརྩི་འདི་ས་རྒྱལ་བ་ཐམས་ཅད་ཀྱི་འདི་ཕྱི་གཉིས་ཀྱི་སྐྱབས་གནས་འདི་ཟེར་ཡ་དེ་གསལ་ཐོ་བྱེད་དགོས་ཡ་གལ་མེད་ཨ། ཡོད་མ་རེད། ཡིན་ན་སྐད་ཆ་གི་དེ་འདྲ་བཤད་འདུག་ཁ་གི་ལབ་ཡ་ག་རེ་ཟེར། རང་བཙན་རྩོད་ཡིན་ལབ། སྐྱག་པའི་རང་བཙན་ཡིན་གྱི་རེད། སྨྱོན་པའི་རང་བཙན་ཡིན་གྱི་རེད། རང་བཙན་རྩོད་པ་ལ་དེ་ག་རེ་དགོས་རེད། 99%དེ་ལྷག་ཡོད་རེད། དེའི་ནང་ལ་འཇོན་ཐང་སྟོན་ན་འཇོན་ཐང་སྟོན་ས་ཞིག་ཡོད་ར། ཡིན་ན། ཕྱིན་ཅི་ལོག་གི་མི་དེ་འདྲ་སླེབས་ཡོད་ད། ད་ཡིན་ན་དེ་དེར་ག་རེ་བྱེད་ཀྱི་ཡིན་ཟེར་ན་དེ་ནི་ཁ་ཚོ་སྐད་འབོད་བྱེད་ཀྱི་ཡིན་ལབ་གི་རེད། ད་ངས་ལྟ་འདོད་འདི་ད། ཁོ་ཚོ། གངས་སེང་གིས་ག་རེ་གྲ་སྒྲིག་བྱས་འདུག་རེད་ཟེར། ཁོ་རང་ཁང་པ་ཅིག་འདུག་ཨོ་སི་ཀྲི་ལི་ཡ་འདུག་ཟེར། དེ་ཁྲིད་ནང་ལོགས་བོད་རྒྱལ་དར་ཁ་ཤས་ཅིག་གྲ་སྒྲིག་བྱས། རྒྱལ་བ་རིན་པོ་ཆེ་གི་ཨ་ནི་ཞལ་ཐང་ཡོད། ང་རང་ཚོ་ཞལ་ཐང་ཅིག་འདུག་མགོ་མཇུག་ཐུག་ག་ལ་གཡུག་པ་ཅིག་བཅངས། ད་ཁོས་ད་འོག་ནས་སྐད་རྒྱག་མཁན་སླེབས་པ་ཡིན་ན། ད་ཁོས་ག་རེ་བྱེད་ཡ་ཆགས་ཀྱི་རེད། ཁོས་རྒྱལ་བ་རིན་པོ་ཆེ་ཞལ་ཐང་དང་མགོ་མཇུག་ལོག་ནས་ད་མི་འོག་ནས་སྐད་རྒྱག་མཁན་དེ་ཚོར་དེ་བྱས། ཨ་ནི་བོད་རང་བཙན་ཟེར་ཁོས་ལབ་གི་ཡིན་ལབ། དེ་ལབ། ཡིན་ནའང་ག་རེ་བྱས་ཡོད་ཟེར་ན། ད་གནས་ཚུལ་དེ་ག་བ་གང་ལ་ཡོད་འདུག་ཡོད་ཡ། བོད་རང་བཙན་རྩོད་པ་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་མེད་པ་བཟོ་དགོས་གལ་མེད་ཨ། ཡོད་མ་རེད། ཡིན་ནའང་ཁོ་བོད་རང་བཙན་རྩོད་ཀྱི་ཡིན། ད་གཞན་དག་དེ་ཚོས་བོད་རང་བཙན་རྩོད་བཅུག་གི་མི་འདུག་ཟེར་ཞྭ་མོ་དེ་དེའི་མགོ་ལ་ཚུར་གཡུག་པ་གི་ཆགས་ཀྱི་ཡོད་རེད། ད་གཞན་པ་དེ་ཚོས་ག་རེ་བྱས་ཡོད་རེད་ཟེར་ན། རང་ཉིད་ཀྱི་ནག་ཉེས་དེ་བཀབ་ཡག་གི་ཆེད་དུ་ནི་ཨ་ནི་གངས་སེང་མགོ་ལ་གྱོད་རྡུང་གཏོང་ཡག་གི་ཆགས་ཀྱི་ཡོད་རེད། གང་ལྟར་ཕྱོགས་ཚང་མ་ནང་ལོགས་ཀུན་སློང་ཟེར་དཀར་པོ་ཟེར་བ་དེ་ཏིལ་འབྲུ་ཙམ་ཡོད་མ་རེད། ཀུན་སློང་ནག་པོ་རྐྱང་རྐྱང་བྱས་ནས་དུས་སུ་ལས་ཀ་ལས་འདུག་ཡོད་སྤྱི་ཚོགས་ནང་ལོགས། ད་ཡིན་ན་ཡང་ཁོ་ཁ་སང་ཁོ་ཚོ་ཨོ་སི་ཀྲི་ལི་ཡ་ནང་གི་ཊི་ཀེ་ཊི་དེ་འགྲོ་ཐུབ་མ་སོང་ཨ། ཁོ་ཚོ་འགྲོ་ཐུབ་མ་སོང་། སྤྱིར་བཏང་རྩ་བའི་ཆ་ནས་ང་ལྟ་ཚུལ་བྱས་པ་ཡིན་ན། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་ཡང་དག་པའི་དམངས་གཙོ་འཕྲོག་མཁན་ཚང་མ་དེ་སུ་རེད་ཟེར་ན་ང་ཚོ་བཙན་བྱོལ་བོད་མི་ནང་ལོགས་ཀྱི་བོད་མི་དེ་ཚོ་རེད། རྒྱལ་བ་རིན་པོ་ཆེ་བཙན་བྱོལ་བོད་མིའི་སྒྲིག་འཛུགས་གཏོར་དགོས་རེད། རྒྱལ་བ་རིན་པོ་ཆེ་མེད་པ་བཟོ་དགོས་རེད་ཟེར་ལབ་མཁན་དེ་ཡང་བཙན་བྱོལ་བོད་མི་གཅིག་རེད། དེ་ཉེན་ཁ། དེ་ཉེན་ཁ་གི་ཐོག་ནས་ང་ཚོས་བསམ་བློ་བཏང་ན་ཚད་ལས་བརྒལ་གྱི་གནས་སྟངས་རེད། ཉེན་ཁ། ང་ཚོའི་བློ་ཡུལ་ལ་མ་ཤོང་བའི་གནས་སྟངས་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་གངས་སེང་ཁོ་ན་གཏོར་དགོས་མ་རེད། ད་ལྟ་ཁོ་ཚོས་གཏོར་ཚར་རེད། རྒྱལ་བ་རིན་པོ་ཆེ་བཙུགས་བཞག་འདུག་ནི་ཡང་དག་པའི་དམངས་གཙོ་དེ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་གཏོར་ཚར་རེད། ད་དེ་འདྲ་བོ་ཅིག་ད་གཞུང་རྫུན་མ་རྫུན་མ་ཟེར་དགོས་མ་རེད། གཞུང་དེ་འདྲས་ཅིག་བཙུགས་འདོད། གྷ་ནི་སི་ཐན་ནང་ལོགས་ཀྱི་གཞུང་དེ་མར་གཏོར་ནས་ཏཱ་ལི་བན་ཡར་འཛུལ་བཙུགས་སྡོད་སོང་། འདི་ཅིག་འབར་མ་ནང་ལོགས་ནས་འབར་མ་གི་དམངས་གཙོ་དེ་ཕར་གཏོར་ནས་ཨ་ནི་ཁོ་ཚོ་དམག་གི་འཇུས་སྡོད་སོང་། དེ་ནང་བཞིན་གྱི་དེ་དེ་བཞིན་དུ་རེད། དེ་འདྲས་བྱས་ནས་གཞུང་དེ་འདྲས་དེ་འདྲས་གཞུང་དེ་ཚོ་འགྱུར་ལྡོག་བྱས་འགྲོ་གི་འདུག་དེ་འགྲོ་བ་ནང་བཞིན་ང་ཚོའི་གི་སྤྱི་ཚོགས་ནང་ལོགས་ཏཱ་ལི་བན་ཅིག་ཡར་ཐོན་ད་དུས་ཅན་རྒྱལ་བ་རིན་པོ་ཆེ་གི་ཨ་ནི་དམངས་གཙོ་དེ་འཕྲོག་པ་རེད། རྒྱལ་བ་རིན་པོ་ཆེ་དམངས་གཙོ་རྩ་ཁྲིམས་དང་བཅས་པ་རྩ་མེད་བཏང་ཚར་ད། ཡོད་མ་རེད་ད། དེ་གངས་སེང་ཁོ་ན་གཏོར་མི་ཐུབ་ཟེར་འདྲས་བྱེད་དགོས་གལ་མི་འདུག་ད་བྱས་ཡོད་ན་བྱས་དང་འགྲིག་འདུག་དེ་རྒྱལ་བ་རིན་པོ་ཆེ་གི་ཡང་དག་པའི་དམངས་གཙོ་ཅིག་བཙུགས་ནས་ཅིན་ཆོས་ཀྱི་རང་བཙན་རྩོད་ས་ན་གལ་ཞེ་པོ་ཅིག་བྱས་སོང་མདོག་མདོག་བྱེད་དགོས་མི་འདུག་འདུག་སེ་བྱས་ཡོད། ད་གཞན་པ་དེ་ཚོ་ཚང་མ་དེ་ཡར་གཏོར་ནས་དེ་གི་འགན་སྲུང་བྱས་ནག་ཉེས་ཀྱི་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ནོ། ནག་ཉེས་དེ་མར་སྤྱི་ཚོགས་ཀྱི་ཁྲོད་དུ་ནོ། ཨ་ནི་མི་མངོན་གྱི་ཚུལ་གྱིས་བཟོ་ཡག་གི་ཆེད་དུ་ནོ། ཨ་ནི་ག་རེ་ཟེར་ན། ཨ་ནི་དཀའ་ངལ་གདོང་ལེན་ཚོགས་པ་ཞིག་བཙུགས་ཡིན་ཟེར། སྤེན་པ་ཚེ་རིང་གིས་རྡ་རམ་ས་ནས་དེ་འདྲས་བཙུགས་ནས་ད་ཁྲིན་ཏུའུ་ཡིན་ན་ཅིག་འཇོག་གི་ཡིན་ལབ་ཡོད་ད། གང་སྲིད། ངས་ལྟ་ན་ག་རེ་ཟེར་ན། ཁྱོད་ཚོ་ཚང་མ་དེ་ང་ཚོ་ཡིན་རྒྱུ་ད་བོད་རིགས་སྤུན་ཟླ་རེད། ཡིན་ན་རྣམ་པ་ཚོ་གི་བསམ་བློ་བཏང་སྟངས་དང་བྱེད་སྟངས་ཚང་མ་ནོར་འགྲོ་གི་འདུག་ཟེར། བླ་རྒན་གྱི་ལྟ་ཚུལ་བྱས་པ་ཡིན་ན། བླ་རྒན་རྟོག་ཞིབ་པ་ཅིག་རེད། ཞིབ་འཇུག་བྱས་བརྟག་དཔྱད་བྱས་ཏེ་ཚང་མ་ནོར་འགྲོ་གི་འདུག་ཡིན་ན་རྣམ་པ་ཚོ་ནོར་བ་དེ་ནོར་བ་ངོས་ལེན་བྱས་ད། གང་སྲིད་ཡིན་ན། ད་ལྟ་ངས་དེ་ཡར་སྐྱེས་པ་གི་སྐད་ཆ་བཤད་བཞག་རྒྱུ་དེ་ཚོ་ཚང་མ་དེ། ད་གངས་སེང་ནས་བཟུང་སྟེ། སྡིག་པ་ར་ཛ་ནས་བཟུང་སྟེ། མི་ལ་རང་བཙན་ནས་བཟུང་སྟེ། ད་དེ་འདྲ་གི་མཚན་སྨད་ཞུ་ནས་ཚང་མ་གི་རྣམ་པ་ཚང་མ་གི་ལ་ཨ་ནི་ད་ངོས་ཀྱི་སྐད་ཆ་དེ་བསམ་བཏང་སྟངས་དང་དེ་ཚོ་ཚང་མ་བྱེད་སྟངས་ཅིག་གི་ཐོག་ནས་ནོར་བཞག་ཨ་ནི་དགོངས་དག་ཟེར་ང་རྒྱ་ཆེ་མི་མང་ལབ་ད། བོད་རིགས་སྤུན་ཟླ་ཚོ་དགོངས་དག་ད་ལྟ་བར་དུ་ང་བྱེད་སྟངས་ནོར་སོང་ཟེར་འདུག་སེ་བྱས་ན། ཉིན་མོ་དེ་ཉིན་ཀ་སྒྲུང་རྫོགས་རེད། ཚར་རེད། ངའི་རེ་བ་རེད། ལྷ་རྒན་མགོ་སྐོར་དེ་གི། ང་ཚོ་ནོར་སོང་ཟེར། ད་ལྟ་འདུག་སེ་བྱས་ནོར་འཁྲུལ་ཤོར་སོང་ཟེར། དགོངས་དག་ཟེར། ག་རེ་ཟེར་གཉེན་པོ་སྟོབས་བཞི་གི་སྒོ་ནས་དེ་དགོངས་དག་ལབ་སྟངས་དེ་ཡང་། གཉེན་པོ་སྟོབས་བཞི་གི་སྒོ་ནས་བཤགས་སྡོམ་ཅིག་བྱས་ད། གཉེན་པོ་སྟོབས་བཞི་གི་སྒོ་ནས་བཤགས་སྡོམ་བྱས་ན་མ་དག་པའི་སྡིག་པ་ཅི་ཡང་མེད་ཟེར། ང་ཚོའི་གི་ཡིག་ཆ་ལྟ་བུ་པཎ་ཆེན་བསོད་ནམས་གྲགས་པ་དེ་ཚོས་གསུངས་བཞག་ཡོད། དེ་གསུངས་པ་དེ་དངོས་ཡོད་ཀྱི་གནས་ཚུལ་རེད་བསམ་ཡོད། དེ་འདྲ་སོང་ཙང་རྣམ་པ་ཚོ་གི་ནོར་བ་དེ་ནོར་བ་ངོས་ལེན་བྱས་ད། དེ་འདྲའི་ཚད་ལ་བརྒལ་བའི་མ་རབས་ག་འདྲ་རེད། ད་དེ་དེ་བཞིན་དུ་རེད། ཨ་ནི་གནས་ཆུང་རྡ་རམ་ས་ནས་ད་ལྟ་གི་འཛུལ་འདུག་ངས་རྒྱལ་བ་རིན་པོ་ཆེ་གི་དམངས་གཙོ་2021གི་ཟླ་བ་4པའི་གི་ཟླ་བ་5པའི་གི་ཚེས་24ཉིན་ཀ་ནས་སྲོག་ཐོག་བཏང་བཞག་མཁན་གི་རིགས། ད་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་འཛུལ་མཁན་དེ་ཚོ། འཛིན་སྐྱོང་བཀའ་ཤག་ནས་འཛུལ་མཁན་དེ་ཚོ། སྤྱི་འཐུས་གྲོས་ཚོགས་ནས་འཛུལ་མཁན་དེ་ཚོ། རྣམ་པ་ཚང་མ་ལ་ནོར་རེད། ཡང་ཚོ་ནོར་ཡོད་རེད། རྣམ་པ་ཚང་མ་གི་མི་དང་སེམས་ཀྱི་ཁྱད་པར་ང་ཚོ་རྒྱ་ཆེ་མི་མང་ལ་དགོངས་དག་ཅིག་ལབ་ད། ང་ཚོ་ད་ལྟ་བར་བྱས་ཡ་དེ་ནོར་སོང་ཟེར། དགོངས་དག་ཟེར། རྒྱལ་བ་རིན་པོ་ཆེ་ཡིན་ན་དགོངས་དག་ཟེར། སྐྱབས་མགོན་རིན་པོ་ཆེ་དགུང་ལོ་མཐོ་པོ་དེ་འདྲ་ཅིག་ཕེབས་པར་ཐུགས་ག་ཚོད་ཕམ་བཞུགས་འདུག་སྐུ་གཟུགས་སྐྱོ་པོ་ག་འདྲ་ཆགས་འགྲོ་འདུག་དེ་ཚང་མའི་ཐོག་རྣམ་པ་ཚང་མ་གི་དགོངས་དག་ཅིག་ལབ་ན་འགྲིག་འདུག་བ་ཟེར། དགོངས་དག་ཅིག་ལབ་ན་ཁྱོད་ཚོ་ཆུང་རུ་སྐྱེ་འགྲོ་གི་མ་རེད་ཟེར། ཁྱོད་ཚོ་མི་དང་སེམས་ཀྱི་ཁྱད་པར་རེད་ཟེར། ང་ཚོ་པར་གོང་མ་གཏོགས་ཡོད་མ་རེད། དེ་ཚང་མ་ཐོག་འགྲིག་གི་མི་འདུག་བ་ཟེར། དེ་སྔོན་ལ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གིས་ག་རེ་ཟེར་ན། སྔ་མོ་ང་ཚོ་དོལ་རྒྱལ་གྱི་ཐོག་རྙོག་དྲ་ཡོད་ར། དོལ་རྒྱལ། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ། ཨ་ནི་ཅི་སྡང་བའི་དགྲ་དང་གནོད་པའི་བགེགས་ཟེར་ཕར་བསྒྲལ་ཡ་དང་དེ་འདྲ་གང་ཡང་མི་འདུག་འདྲ་བ་སེམས་ཅན་ག་འདྲ་ཅིག་ཡིན་ན་སྙིང་རྗེ་གི་ཡུལ་དུ་བྱེད་ཡ་རང་རེད། དེ་འདྲ་སོང་ཙང་དོལ་རྒྱལ་ཟེར་བ་དེ་ལ་ད་ངས་ངས་འདུག་ཅེས་ཏོག་ཙམ་དམ་པོ་ན་བྱེད་ཡ་ཡི་ཆ་འཇོག་དེ་སྐད་བྲིས་ཏེ་ཨ་ནི་ཏོག་ཙམ་ནོར་ཡོད་ས་རེད། དེ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་གསུངས་ཡོད་ར། དེ་འདྲ་གསུངས་པ་སོང་ཙང་ཨ་ནི་དོལ་རྒྱལ་མི་དེ་ཚོ་ཡིན་ན་ད་ལྟ་གི་འདོད་པ་ན་ཁེངས་སྡོད་འདོད་ཡོད་ཁོ་ན་ཚོ། ག་ལ་གང་ཚང་ཅིག་ད་ཡིན་ན་ཡང་ད་ལྟ་དེ་ནང་ལོགས་རྩ་མ་ཚང་ཁ་ཤས་ཀྱིས་ག་རེ་བྱས་ཡོད་ཟེར་ན། ད་ལྟ་ཡིན་ན་དོལ་རྒྱལ་སྐོར་ལ་ཞེ་པོ་ཅིག་བྱས་ཡོད་མདོག་མདོག་དེ་འདྲ་བཤད་འོང་འདུག་བྱས་ཡོང་འདུག་དེ་ཚོ་ཁྲིད་དེ་ཕུ་ཐག་རིང་པོ་བསམ་གཏོང་དགོས་འདུག་ཆོས་ལུགས་ལ་བསམ་གཏོང་དགོས་འདུག་མི་རིགས་ལ་བསམ་གཏོང་དགོས་འདུག་མི་རིགས་དང་ཆོས་ལུགས་དེ་ཚོ་བསམ་མ་གཏོང་བ་ཡིན་ན་ཨ་ནི་ང་ཚོ་འཛམ་གླིང་སྒང་ནང་ཨ་ནི་བྱུང་མྱོང་ཨ་ཡོད་མི་ཤེས་ནི་ཆགས་ཡི་ཉེན་ཁ་འདུག་ད་ཟེར་དེ་བླ་རྒན་གྱི་འཇིགས་སུ་རུང་བསམ་འཁོར་ཡ་དེ་རེད། དེ་འདྲ་སོང་ཙང་རྣམ་པ་ཚོ་གི་འདུག་བྱས་ནས་དགོངས་དག་ཟེར་ཅིག་ཞུ་བ་ཡིན་ན་དེ་འགྲོ་གི་མ་རེད་ཟེར། ནོར་འཁྲུལ་ཤོར་ར། ནོར་འཁྲུལ་དངོས་གནས་འགྲོ་ར། དེ་ཚང་མ་བྱས་ར། ཤེས་ཀྱི་འདུག་ཨ། ཧེ་ན་ད་ལྟ་ག་རེ་བྱས་ཡོད་ཟེར་ན། དེ་ད་ལྟ་རྫུན་གང་རྫུན་རྫུན་གང་རྫུན་རྫུན་གང་རྫུན་ཙང་ནི་རྫུན་གན་སུ་བྱས་ཡ་གི་དེ་འདྲའི་གི་མ་རབས་ཐ་ཤལ་གི་བསམ་བཏང་ཡོང་འདུག་བསམ་དེ་ཚོ་ཁྲིད་དེ་ཚད་ལ་བརྒལ་འཇོག་ར། དེ་འདྲའི་གི་ང་ཚོ་ནང་པའི་གི་ཁོར་ཡུག་ཅིག་ནང་ལོགས་ད་ཡོང་མི་སྲིད་ཡ་ནང་གི་ཅིག་ར། དེ་ཡིན་ན་རྣམ་པ་ཚོ་འདྲེ་ན་ག་རེ་ཞུ་འདོད་མི་ཤེས། དེ་འདྲའི་གི་གནད་དོན་ཆགས་འགྲོ་གི་འདུག་རྣམ་པ་ཚོ་བཤད་མང་སོང་། ད་རྗེས་མ་ཡིན་ན་མུ་མཐུད་འདུག་ཞེས་བཤད་ཡ་ཡིན།